རྒྱ་ནག་གི་ཝུ་ཧན་ནས་ཏོག་དབྱིབས་19ནད་ཡམས་ཐོག་མར་ཁྱབ་སྟེ་ལོ་3ཕྱིན་པའི་སྐབས་དེར། ཨ་མི་རི་ཀའི་ནང་དུ་ནད་དུག་སྔོན་འགོག་གི་སྨན་ཁབ་ཤུགས་ཆེ་བརྒྱབ་ཐུབ་ཡོད་པར་མ་ལྟོས་པར། འཕྲོད་བསྟེན་མི་སྣ་ཚོས་ཏོག་དབྱིབས་རིམས་ནད་ལ་རྣམ་པར་གྱུར་པའི་ནད་དུག་གསར་ཤོས། XBB.1.5ཟེར་བ་འདི་འགོས་ཁྱབ་ཤུགས་ཆེ་འགྲོ་སྲིད་པའི་ཐད་ལ་དོགས་ཟོན་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་ནང་དུ་སྨན་བཅོས་ཐད་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཇོན་ཧོབ་ཀིན་སི་སློབ་གྲྭ་ཆེན་མོའི་ནད་ཡམས་ཐད་ཀྱི་མཁས་པ་དགེ་རྒན་ཆེན་མོ་བ་ཌེ་བིད་ཌའོ་ཌིན་གྱིས། It's part of the Omicron large ནད་དུག་གསར་པ་XBB.1.5ནི་ཨོ་མི་ཁོན་ནད་དུག་གི་ཆ་ཤས་ཤིག་ཡིན་པ་དང་། དེང་སྐབས་ཨ་མི་རི་ཀའི་ནང་ཏོག་དབྱིབས་19ནད་དུག་ཕོག་མཁན་མང་པོ་ཞིག་མེད་ཀྱང་། ནད་གཞི་ཕོག་པ་ཚོའི་ནང་གི་བརྒྱ་ཆ་40ཙམ་ཞིག་ནི་ནད་འབུ་གསར་པ་དེ་འགོས་ཡོད་པ་ཡིན་ལུགས་གསུང་གི་ཡོད་པ་རེད། COVID-19 cases in the country right now. ཨ་མི་རི་ཀའི་ནང་དུ་དགུན་དུས་ཀྱི་ཆམ་ནད་ཁྱབ་པའི་སྐབས་དེར། ཆམ་པ་དང་དབུགས་གཏོང་ལེན་དཀའ་བའི་ནད་གཞིའི་ཐོག་ཏོག་དབྱིབས་རིམས་ནད་ཀྱི་ནད་དུག་བཅས་སྡེབ་ཏུ་ཕོག་མཁན་ཇེ་མང་དུ་འགྲོ་སྲིད་པས། འཕྲོད་བསྟེན་མི་སྣ་ཚོས་དོགས་ཟོན་དང་གྲ་སྒྲིག་དགོས་པའི་ཉེན་བརྡ་བཏང་གི་ཡོད་པ་དང་། དེ་ཡང་སྨན་པ་ཊོམ་ཧྥྲི་ཌེན་ཞུ་བས། The bottom line is that COVID is here to stay. ཏོག་དབྱིབས་རིམས་ནད་དེ་ང་ཚོའི་འཚོ་བའི་ནང་དུ་རྒྱུན་དུ་གནས་རྒྱུ་ཞིག་ཡིན་པས། སྨན་ཁང་ཁག་ལ་སྨན་བཅོས་ཀྱི་གྲ་སྒྲིག་དང་སྦྱོང་བརྡར་ཡོད་པའི་སྨན་ཞབས་པ་ལྡང་ངེས་དགོས་པ་དང་། མི་ཚོར་ནད་ཡམས་སྔོན་འགོག་གི་སྨན་ཁབ་དུས་ཐོག་ཏུ་བརྒྱབ་དགོས་རྒྱུ་སྐུལ་སློང་དགོས་རྒྱུ་དང་། མི་ཚོགས་ཆེ་བའི་ཁང་པའི་ནང་དུ་ཁ་རས་གྱོན་དགོས་རྒྱུ་སོགས་ཧ་ཅང་གལ་འགངས་ཆེ་བ་དང་གཟབ་ནན་བྱེད་ཕྱོགས་དེ་ཚོ་ནི་ད་ནས་བཟུང་སྟེ་འཚོ་བའི་ནང་དུ་གོམས་གཤིས་ཤིག་ཆགས་དགོས་པ་རེད་ཅེས་གསུངས་ཡོད་པ་རེད། So this is the new normal. ཡང་ཨ་མི་རི་ཀའི་ནང་གི་འཕྲོད་བསྟེན་ཐད་ཀྱི་མཁས་པ་དེ་དག་གིས་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་གསར་པ་དེ་ཨ་མི་རི་ཀས་གཙོས་པའི་འཛམ་གླིང་ཐོག་ལ་འགོས་ཁྱབ་ཀྱི་ཉེན་ཁ་ཆེ་བར་འགྱུར་དགོས་དོན་ནི། རྒྱ་ནག་ནས་དེའི་སྔོན་ལ་ཝུ་ཧན་ནས་ཐོག་མར་ཏོག་དབྱིབས་19ནད་དུག་ཁྱབ་པའི་སྐབས་སུ་ཕྱི་གསལ་ནང་གསལ་བྱས་མེད་པ་བཞིན་དུ། རྒྱ་ནག་ནང་དུ་ཨོ་མི་ཁོན་ནད་དུག་འགོས་ཁྱབ་ཆེན་པོ་འགྲོ་བཞིན་པ་མ་ལྟོས་པར། རྒྱ་ནག་གཞུང་ནས་ཟླ་བ་སྔོན་མ་གློ་བུར་དུ་ནད་ཡམས་སྔོན་འགོག་གི་དམ་དྲག་ཁག་ལྷུག་ཡངས་སུ་བཏང་ཡོད་པ་དང་། དེ་ནི་བསྐྱར་དུ་འཛམ་གླིང་ལ་ནད་འབུ་འགོས་འཇུག་རྒྱུའི་ཉེན་ཁ་ཞིག་ཆགས་ཡོད་རེད་ཅེས་གསུང་གི་ཡོད་པ་དང་། དེ་ཡང་ཀ་ལི་ཧྥོར་ནི་ཡ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་རོ་བར་ཝི་ཆ་ཊར་གྱིས། So you have a population that mostly རྒྱ་ནག་ནང་གི་མི་མང་ཆེ་བ་ནད་དུག་གསར་པ་དེ་ལ་ཕར་འཛིང་ཐུབ་རྒྱུའི་ལུས་ཀྱི་ནུས་སྟོབས་ཆུང་བ་དང་། ནད་ཡམས་སྔོན་འགོག་གི་སྨན་ཁབ་ཡང་ནུས་པ་ལྡན་པ་ཞིག་བརྒྱབ་ཐུབ་མེད་པ་སོགས་ཀྱི་རྐྱེན་པས། མི་དེ་རིགས་ཁྱོན་ཆེ་བ་ཞིག་རང་དབང་གིས་འགྲོ་འོང་བྱེད་ཆོག་པ་བཟོས་པ་དེ་ནི། རྒྱ་ནག་ནང་དུ་ནད་ཡམས་འགོས་ཁྱབ་ཤུགས་ཆེ་བའི་རྒྱུ་མཚན་གཙོ་བོ་ཞིག་ཡིན་པ་དང་། ནད་དུག་དེ་བཞིན་འཛམ་གླིང་གི་ཐོག་ལ་ཁྱབ་སྲིད་པའི་སེམས་འཚབ་ཡོད་པའི་འགྲེལ་བརྗོད་ཀྱང་གནང་གི་ཡོད་པ་རེད། A very incendiary combination of factors. རྒྱ་ནག་གཞུང་གིས་གཟའ་འཁོར་སྔོན་མ་ཉེ་ཆར་སྤྱི་ཟླ་12པའི་ཚེས་8ནས་དང་པོའི་ཚེས་12ཀྱི་བར་དུ། ཏོག་དབྱིབས་རིམས་ནད་ཀྱི་འོག་ཏུ་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ཁྲི་6ཙམ་ཟིན་ཡོད་པ་གསལ་བསྒྲགས་བྱས་ཡོད་ཀྱང་། གཞུང་གི་གྲངས་ཐོ་དེ་ཚོའི་ནང་དུ་སྨན་ཁང་ནང་དུ་འཆི་སྐྱོན་བྱུང་བ་ལས་རང་ཁྱིམ་དུ་འཆི་སྐྱོན་བྱུང་བ་ཚོ་ཚུད་མེད་པ་སོགས། རྒྱ་ནག་གཞུང་གི་གྲངས་ཐོ་དེ་ཚོ་ནི་ཡིད་རྟོན་རུང་བ་ཞིག་མིན་པར་འགྲེལ་བརྗོད་གནང་གི་ཡོད་པ་རེད།